ཨོ་ཞོགས་ཀས་ངུ་གི་འདུག Oh my god. ཁ་ཅིག་ལ་ན། དེ་བཙོང་ཐུབ་དེ། Oh my god. ཏེས་ལེ། ཏེས་ལེ། Oh my god. And welcome to my channels. ཨ་ཡོ། ཨ་ཡོ་དེ་བཙོང་ཐུབ་དེ་ར་ཨ་ནི། ངུ་ཤུར་འདུག་ར། ད་རྩེད་མོ་རྩེ། ཁྱོད་ཀྱིས་དེ་འདྲ་བྱས་འདུག་ཨ་ནི། དེ་རིང་འདི། ག་ལ་རེད། ནང་ལ་ང་གཅིག་པོ་བྱས། ཨ་ནི་ཁོ་སྤུ་གུ་ནི་སློབ་གྲྭ་འགྲོ་འགྲོ། ད་སྟན་མོག་མོག་ཅིག་བཟོ་ནས་བཞག་གོ་བསམ་སོང་མེད། ཡང་ང་ཚོ་མོག་མོག་ཕྱི་ལོགས་ནས་ཟ་དེ་ར་ཡང་ཕྱི་ལོགས་ཅིག་ཟ་དེ་ར་ནང་ལ་ཅིག་ཞིམ་པ་འདུག་ཨ་མིན་ང་ནི་ནང་ལ་བཟོ་གི་མོག་མོག་ཞིམ་ཤོས་རེད་ཤག་རོ། སོ་སོ་བཟོ་གི་བྱེད་རོ། འོང་དེ་བྱས་ནས་ད་ཡང་ཅིག་མོག་མོག་ཅིག་བཟོས། ཨ་ནི། དོ་ཙབ་ར་མོ། ད་དྷ་ནི་ཡ་ཁ་ཤས་ཅིག་བཀྲུ་ཡ་ཡིན། དྷ་ནི་ཡ་ཁ་ཤས་ལ་ན་བན་ཌལ་ཅིག་ཡོད། འདི་ཅིག་བཀྲུ། ཡག་པོ་བཞིན་རོ། ནི་དེ་ནས་འདུག་བྱས་ནས་བཀྲུས་ན་བ་དེ་འདུག་སྟོབས་ར། ཨ་ནི་འདུག་བྱས། ཨ་ནི་དེ་ནས་གཙང་མ་ཚ་ཚ་ར། ཏིས་ཏིས་ད་རྙིང་པ་མིན་གསལ་པོ་དེ་འདྲ་ཆགས་ཡོད་དེ་འདྲ་ན། ཀུན་ཡུ་གཙང་མ་ཞིག་བཀྲུས། ཨ་ནི་རྩ་བའི་རེད་ཆེ། Finger, where are you? Here I am, here I am, how do you do? ཡང་ཌེ་ཌི་ཕིང་གར་ཌེ་ཌི་ཕིང་གར་ལ་རྩ་མཇུག་གུ་རྩ་བའི་མ་རེད་ད། ཡང་དེ་ནས་གཅིག་པུ་རྩ་བའི་རེད་ད་ཡང་། ཡ་ཡ། ད་དྷ་ནི་ཡ་ཚར་བ་བྱས། དྷ་ནི་ཡ་ཚར་བ་བྱས་རོ། ཨ་ནི། འོ་བྱས། ཨ་ནི་བཙོང་ཐུབ་རྒྱུ་དེ་ཚོ་ཡོད་ར། པགས་པ་དེ་ཚོ་ཡོད་ར། དེ་ཚོ་ཤོད་པ་ལ་བླུགས། དེ་ཤོད་ནང་ལ་བླུགས་ར། ཨ་མ་ཞོ་ཞོ་ངུ་ཚོས་ས། བཙོང་དེ་གི། ཨ་ནི་འདུག་བྱས། ད་དེ་དེ་ཚེ་དེ་སའིཌ་ལ་བཞག་རོ། བཙོང་དེ་ཐུབ་ཚར་ཚེ། ཨོ་ཁེ། དེ་ཡ་དེ་དེ་དེ་བཞག་རོ་བ་ན་བཞག་ནམ་རྒྱུན་ང་ཤ་དེ་ཁ་ཚ། མང་ཆེ་ང་མོག་མོག་བཟོ་རྒྱུ་ང་རང་ནང་ལ་ང་ཚོ་ནང་ལ་ད་མོག་མོག་དེ་འདྲ་བཟོ་རྒྱུ་ཐུག་པ་དེ་འདྲ་ང་མང་ཆེ་ཤ་འདི་བེད་གཏོང་གི་བ། དེ་ཚོ་བསྟན་དགོས་བ། འདི། ཁོ་སི་ཀོ་གི་ཟེར་བ། གོ་འདུག་ཨོ་ཁེ། ཁོ་སི་ཀོ་གི་ཟེར་དེ། ཤ་འདི་དོ། ཤ་འདི་དཔེ་ཡག་པོ་འདུག་ཁྱི་མ་ཁྱི་མ་དེ་ར། ང་མང་ཆེ་འདི་རང་བེད་སྤྱོད་བཏང་གི་བ། འདི་དཔེ་ཡག་པོ་འདུག་ཞིམ་པོ་འདུག་ཁ་ལག་ཅིག་དེ་ར། ཞིམ་པོ་ཆེ་ཡག་པོ་འདུག་ཤ་འདི། སྔོན་མ་ཡིན་ན་སྒོར་མོ་འདི་གསུམ་འདི་ལ་སྒོར་མོ་ག་ཚོད་རེད། 21 21 རེད། 22 དེ་འདྲ་རེད། 21 point something རེད། ད་ལྟ་གོང་འཕར་ཤག 24 point something, 25 ཡིན་ས་རེད། 25་ལ་ན་འགྲིག་འདུག་ལས་ཤག་གི་གཉིས་གསུམ་ཁ་ལ་ཤག་ངས་ཤ་དེ་དཔེ་བྲོ་བ་ཡག་པོ་ཆེ། མོག་མོག་ལ་དཔེ་ཞིམ་པོ་འདུག་དེ་མོག་མོག་དང་ད་ལྟ་ཐུག་པ་དེ་འདྲ་བཟོ་གི་བ། དཔེ་ཞིམ་པོ་འདུག་དེ་ཤ་དེ་ཡག་པོ་འདུག་ང་དེ་དང་པོ་ཀོ་སི་ཀོ་འགྲོ་བྱས་ཉོས་ཡིན་པ། གཉིས་བླུགས། གཉིས་ཀྱིས་འགྲིག་པ་བྱེད། རོ། གཉིས་ཀྱིས་འགྲིག་པ་བྱེད་རོ། ཧེ་ཝ་ཏན། ཇཱ་ནེ་མན། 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 འདི་ནང་ཚྭ་ཅིག་གཏོར་ཏོ་ཟེར། ཚྭ་འདི་གཏོར། ཚྭ་ཅིག་བླུགས། ར་ན་མག་ཀིཏ་ན་དོ་ཌ་ལ་མེ་ནེ་ཨག་ཙམ། དོ་སེ་ཀ་ཕི་ཧོ་ག་ས་ཁྱུ་ཀི་དོ་སོ་ཌ་ལ་ཡ་ཏོ་ན། དེ་གྲ་སྒྲིག་བྱས། ངེད་ཀྱི་མང་ཆེ་དེ་མོ་མོ་ལ་དེ་བླུགས་པ་རེད། ངས་དེ་སུབ་ག་ཅིག་དོ། སུབ་བིཕ་ག་ཅིག་བ། འདི་སུབ་བྱས་པ། འདི་ཏིས་ཀོ་ཆུང་ཆུང་ཅིག་མང་པོ་མེད་ཅན་ཞེ་དྲག་ཞེ་ན་ཚ་བོ་ཟེར་ད་འདི་ལ་ཨ་ནི་དེ་ཅིག་བླུགས། ཆོ་སེ་ད་བླུགས། འདི་གམ་འགྲིག་གི་ཡོད་ཕལ་ཆེར། འདི་གམ་འགྲིག་གི་ཡོད་རེད། འདི་ནང་ལ་ཆུ་ཚ་བོ་ཅིག་བླུགས་ལ་དེ་ཅིག། ཆུ་ཚ་བོ་ཅིག་བླུགས་བཏང་ར། ཨ་ནི་ཤ་ཅིག་རྒྱབ་ར་དེ། ད་ལྟ་འདུག་ཅིག་མིག་ཤེས་ལག་པ་བཀྲུས་འདི། ད་ཐེངས་ལག་པ་ཡག་པོ་བཀྲུས། དང་པོ་ཉིད་ནས་ཅོང་གཏུབ་དུས་ལག་པ་བཀྲུ། ཨ་ནི་དྷ་ནི་ཡ་གཏུབ་དུས་ལག་པ་བཀྲུ། ད་ལྟ་ཡང་སྐྱར་ཅིག་ཡང་ལག་པ་ཅིག་བཀྲུས། རེད་བ། དེ་སྲིད་ད། ཞིམ་པོ་ར་འདུག་བ། འདི་ལ་ཆུ་གྲང་མོ་དེ་ཡོད་ལ། ཆུ་གྲང་མོ་དེ་ཅིག་ལ་ར། དེ་སུབ་དེ་དཔེ་ཡག་ཐོན་ཡོད། ད་རིང་དེ་སུད་སི་གི་སུབ་ཟེར་བ། འདི་གི་སུབ་དཔེ་ཡག་ཐོན་ཡོད། ཨ་ནི་ཞེ་དྲག་ཞེ་དྲག་བླུགས་མ་རེད། གྲོ་ཞིབ་ཅིག་ཅིག་རོ། ད་དེ་མོག་མོག་བཟོ་གྲ་སྒྲིག་བྱེད་དེ་རོ། ཨ་ནི་ཞོར་དེ་ལ་དེ་ང་རང་གི་ཆེ་ནལ་ལ་རྙིང་པ་ཅིག་ད་དེ་དེ་གེམ་དེ་འཇལ་གྱི་ལ་ད་ལིང་པ་རི་ག་ཅིག་ད་དེ། ཨོ་ཁེ། ཨོ་ཁེ་སླ་བོ་ཆེན་ཆར་ད། थोड़ा सा लाभ हो गया लग रहा है भाई काम। ཨ་མ་ག་སོང་། ང་ཤ་མེད་རྒྱུ་སབ་ཇི་ཅིག་བཟོས་ཡིན། མཛུ་གུ་འདི་ག་རེ་རེད་ཡ། མཛུ་གུ་འདི་ག་རེ་ལས། མཛུ་གུ་འདི་མ་བཟོས་རྒྱུ་རེད། ཨ་ནི་མ་རེད་ག་རེ་མ་འདི། ལ། འདི་ག་རེ་ལས། ལག་ཤི་རེད། འདི་གང་ལ་བན་དུ་ཡམ་ཞིང་རློན་པ་ཆགས་ན་ཁོ་དེ་ཅིག་རེད། ནང་ལ་ཟ་གི་རེད། ལ། ཨ་ར་དེ་ཚོར་ཤི་ན། ང་ནི་ཨ་ར་རློན་པ་ཞིག་ཟེར་རེད། གྲང་མོ་གྲང་མོ་ཡིན་ཟེར་ར། ངས་མེ་དེ་བསྡད་མི་འདུག་ཨ། ག་རེ་ལ་གླིང་ག་འགྲོ་ཡིན་པ། ལ་བ་རྒྱུ་ར་ལ་གྲང་ཨ་ར་རློན་པ་ཡིན་རྒྱུ་རོ་ཕིལ་ཤི་ཟེར་ར། ཡིན་རྒྱུ་གྲང་མོ་གྲང་མོ་ཡིན་ཟེར་ར་དེ་ཨ་ར་རློན་པ་འདུག་ག་ཡོང་། མོག་མོག་བཟོས་ཚར། ཨ་ནི་མགྱོགས་པོ་མགྱོགས་པོ་འགྲོ་ཡིན་པ། ཡང་གནས་ཚུལ་ལེན་ག་ཨ་ནི་གནས་ཚུལ་ལེན་ནི་དེ་གནས་ཚུལ་ལེན་དེ། ད་ག་རེ། ག་རེ་རེད་དེ། ཨོ་ཁེ། ཡ་ཤང་ད་པ་ལ་ཡ་ཤང་ད། པ་ལ་ཡ་ཤང་ད། ཡ་ཤང་དུག་ལོག་གྱོན་མགྱོགས་པོ་ཡོད་ཡ། ཤོད་ཁོམ་ག་ཚོད་ཅིག་རེད། ཤོད་ཤོད་ཤོད་མོ། ཨ་ནི། ཁོ་མ་རེད་བསྟན་པ་ས་ནི། དེ། Oh, Nelso's favorite, right, Najla? And back ལ་Luigi. Back ལ་ག་རེ་ཡོད་རེད། Back ལ་Luigi. Oh, yes. Luigi. ཡ་ཤོད་ད་ཤོད། འདི་ལ་ཧོམ་ཝརཀ་འདུག་དེ་རིང་། ཧོམ་ཝརཀ་ཡོད་རེད། ཨོ་ཁེ་ཤོད། ཤོད། དེ་ཨ་ནི་ང་ཚོ་ནང་ལ་སུབ་ལས་ཤོད། དེ་ཡང་གཅིག་ལས་ཤོད། སུབ། དེ་ཤོད། དེ་སློབ་གྲྭ་ག་རེ་ག་རེ་ཕྱིན་པས། ད་ང་ཚོའི་མོག་མོག་ཟ་ཚང་མ་ཚར་སོང་། ཨ་ནི་དེ་ནས་ང་ཚོ་ཤིང་ཏོག་ཟ་དེ་རེད། ར་ནི་ཅི་ལ། ར་ནི་ཅི། ཕྲུ་ཊི་ཟ་དེ་རེད། ཕྱེད་ཀ་ཟ་ཚར་འདུག་ཝའོ། ར་ནི་ཅི་ལ། ཨོ་ལ་ལོ། ཨོ། ད་བར་ལས་ཚར་སོང་བ་ད། ད་ནི་ཚོ་ཤིང་ཏོག་ཟ་ཚར། ད་ཧོམ་ཝརཀ་བྱེད་དེ་ཤ། ནི་ཚོ་ཧོམ་ཝརཀ། ཨ་ཕ་ལ། ཁོ་ཚོ་བར་ལས་ཚར་སོང་། བན་ནི་ཚར་སོང་། ད་ཁྱོད་ཚོ་ཁྱོད་ཚོ་ཁྱོད་ཚོ། ནི་ཚོ་མང་པོ་ཚར་སོང་། ཨོ་ཝའོ། ད་ཧོམ་ཝརཀ། ཨོ་ཁེ། ད་བྱེད་བྱེད་བྱེད་པ་ལ་ཡ། ཊའིམ་ཊའིམ་འགྲོ་གི་འདུག་ད་ཁྱེད་རང་། ཨ་ཡ་ང་ཚོ་ག་པར་འགྲོ་དགོས་རེད། Soccer. Yeah. And next one do it. Yeah. You wanna go soccer or not? Yeah. Okay. ཡ་ཅི་ཅི་ཅི། ཨ་འདི་ད་ནི་གཅིག་ཡོད་ལ་ཤུ་གུ་གཅིག་ལྷག་དེར་ད་མགྱོགས་པོ་བྱེད། ད་གནས་ཚུལ་ལ་ཅི་ད་ཉེར་གཉིས་ལ་བར་པོར་ཏོ་ད་ད་གདོང་པ་དེ་ད། ཨེ་ཀྱེ། Thank you so much. Thank you so much. Thank you so much. གནས་ཚུལ་གནས་ཚུལ་གནས་ཚུལ་ད་ཤོད། གནས་ཚུལ་གནས་ཚུལ་དེ་དེ་དེ་བྱེད་པ་ལ། ད་གནས་ཚུལ་དེ། ཧོམ་ཝརཀ་ཅི་ཚར་སོང་ཨ། Done? Yeah. Now ག་རེ་གྱོན་རེད་ང་ཚོ། Soccer. དེ་ད། ཨེ། སོ་ཀར། ད་སོ་ཀར་ཅི་མ་ཁྲིད་འགྲོ་ར། ཨོ། སྐྱིད་པོ་འདུག་སོ་ཀར་ལ། དེ་རིང་ཝིན་བྱེད་ལ་ལི་ཡོང་ལ། I don't know. ཁྱེད་རང་ཐོབ་ཀྱི་རེད་ཐོབ་ཀྱི་མ་རེད། I don't know. ཁྱེད་རང་ཡག་པོ་བྱས་ན་ཐོབ་ཀྱི་རེད། མ་ཡག་པོ་མ་བྱས་ན་ཐོབ་ཀྱི་མ་རེད་ན། ཡ་ལ། Come on, get up. Energy ལ་ད། Energy. Energy. ཁོ་ཡར་ལངས་ཚར། ངེད་ཀྱི་རྐུབ་བཀྱག་ཕར་བཞག་ར། ཁོ་མར་བསྡད་ཚར། ཁོ་ཐོག་ཚར། ཁོ་མར་རིལ་ཚར། I'm sorry. དགོངས་དག་ངས་རྐུབ་བཀྱག་ཕར་སྤོས་བྱས་ནས་ཚུར་སྦོམ་ལ་ལུས་སོང་། ཨ་དགོངས་དག་དགོངས་དག་དགོངས་དག I'm sorry. I'm sorry. Yeah, come on. Hello. Sorry. I'm sorry. ཡ། come on. ཁོ་ཐུག་གི། ད་ཤོད་པ་ལ་རྐང་པ་གཉིས་ད། ཨོ་ཅིང་གི་ཆེན་པ། ཡ། ཨུམ་སུ་ཁྱོང་དང་པོ། དེ་ཨུམ་སུ་ཏིས་ནས་ཁྱོང་ག་དེ་ནས་རེད་རེད་བ། ཏིས་ནས། Means time ག་ཚོད་རེད་ཏིས་གོ། ཊའིམ་ལྟ་གོ། པུམ་པུམ། ད་ང་ཚོ་གཉིས་དེ་སོ་ཀར་ཀི་ལཱས་བི་ཚར་སོང་། ཨ་ནི་དེ་ལེགས་བཟང་གི་སོ་ཀར་ཀི་ལཱས་ཚར་སོང་། ཨ་ནི་བི་ཌིའོ་རྒྱབ་མེད། ཡང་ཕྲུ་གུ་གཞན་པ་དེ་ཚོས་ར་ཡང་ཁོ་ཚོས་ཁ་ཤས་དགའ་གི་མ་རེད། འོ་ཙི་ནི་བི་ཌིའོ་རྒྱབ་མེད། ད་ང་ཚོ་དེ་འགྲོ་དེ་ལེགས་བཟང་དང་ལེགས་བཟང་པཱ་ལགས་སྐྱེལ་འགྲོ་དེ་ནང་ལ་ཨ་ནི་སྐད་ཆ་ང་ཚོ་ཕ་ང་ཚོ་ནང་ལོག་འགྲོ་ཡིན་རོ། ནི་ཚོ་ལ་ཡང་ཁ་བ་ར་གོན་ན། ཧོ་ད་ནང་ལ་སླེབས་ཚར་སོང་ར། ད་དེ་རིང་ཧའུ་ར་ནི་ཚོ་ལ་ནི་ཚོ་ལ། དུ་མ་གསུམ་དུ་ཤེས་ལྡན། But you love me, Daddy. Wow. तू मेरी जान, तू མ། འདི་གང་ལ་ང་ཞིག་ཡིན་པས་གནམ་ས་དམར་པོ་ཆེ་ནི། ངས་ཁ་ཁ་ཅིག་བཀབ་པས་པོར་ཏོ། ཁ་ཅིག་བཀབ་པས་པོར་ཏོ། ངས་ཀྱི་ཁ་ཁ་ཙོ་ནལ་དུར་གྱི་ཁ་ཅིག་བཀབ་པས་ལ་ཏོ། ལ་ཏོ། ལ་ཏོ་རི་ཇན་ལ་ཏོ་ལ། ཨོ་ཏོ་ཨ་ཅི་ཆ། ཡ་གི་ཏུའི་ཆ། ཆ། གྲོགས་པོ་ཏོ་སོ། གདོང་པ་ཏ་ཏ། གྲོགས་པོ་ཏོ་སོ། ག་རེ་ཏོ། ཨེ་མི་ལ་ཨ་ཀ་མ་ཤེས་ཨ་པ་ལ་ཏེ་ཤེས་ད། ཏེ་ཤེས་ད། ང་ཚོ་ཚང་མ་དེ་སབ་སི་ཀ་རའི་བར་ལ་ཁ་ལ་ད། Welcome back to our channel. འདི་ལ་ཡ་མ་རོ་འདི་མ་ཞོགས་ཀས་ལ་ཚ་སོ་ཚང་མ་ལ་ཚ་སོ་ཡ། ད་ཁ་ལ་གོ་རེ། ཁ་ལ་གོ་རེ། Like. Like, share, subscribe our new channel. Yes, our. Our new channel. Our new channel? Only love. New channel ག་རེ་ཡ། New video. New video. Yes. Please like, share, and subscribe our new video. Thank you for watching. Yay! Bye. ཡག་པོ་ཞིག་ལ་ད། Bye. ལ་ད། Okay. ཡག་པོ་ཞིག་ལ། Bye. Bye.